ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། སྲིད་ཀྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། ས་ཆེན་བླ་མ་བསོད་ནམས་རྩེ་མོ་དང་། རྗེ་བཙུན་གྲགས་པ་ས་སྐྱ་པཎྜི་ཏ། ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་གསོལ་བ་འདེབས། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུ་དགའ་སྟོན་གྱིས། ཕན་བདེའི་དཔལ་འབྱོར་བཟང་པོ་སྩོལ་མཛད་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། འཇམ་དཔལ་དཔའ་བོས་ཕུང་པོའི་རྟེན་ཅན་ཚོགས། དབྱངས་ཅན་དགའ་མས་གཅིག་ཏུ་སྤུངས་པའི། བསྟན་པའི་ཕྱི་ནང་སྲིན་མོའི་སྒྲོན་བརྗོད་པའི། ཐེག་ཆེན་ཆོས་ཀྱི་ཉི་མར་གསོལ་བ་འདེབས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཁྱེད་རྣམས་ཐུགས་ཀྱིས་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་ཕུང་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ལགས་སོ། དེ་ནས་སྦེལ་ཇམ་བརྩེ་ཆེན་ཚོགས་པ་ནང་བཞུགས་ཡོད་པའི་གི། དེ་ནས་ཆོས་ཀྱི་གྲོགས་པོ་དང་གྲོགས་མོ་ཡོངས་སུ་རྫོགས་པ་ལ་དུས་བཟང་བདེ་ལེགས་ཞུ། དེ་ནས་ད་འདི་ཚོགས་པ་ནི་ཁ་སང་ནས་ཉི་མ་ཁ་ཤས་ཀྱི་སྔོན་ནས་རེད། དེ་ནས་སྐད་ཆ་ཅིག་ཀླུ་ལྡིང་མཁན་ཆེན་རིན་པོ་ཆེ་གི་རྣམ་ཐར་གྱི་སྐོར་ལ་སྐད་ཆ་ཅིག་བཤད་རོགས་བྱོས་ཟེར་ནས། འོ་ང་ཁ་སང་དེ་འདྲ་ལབ་སོང་། དེ་ནས་ཡིན་ན་ཡང་། ད་ང་དེ་དུས་ལས་ཀ་འདྲ་མང་པོ་བྱས། དེ་ནི་ད་ལྟ་བར་དུ་དེ་འདྲ་བྱས་ནས་ལྷག་སོང་བ་རེད། དེ་ངས་ཁ་སང་དེ་ནི་འགྲིག་རེད་ཟེར་ནས་དེ་ང་སུ་གིས་བཤད་ཡ་ཅིག་མ་རེད་བསམ་ངས་དེ་འདྲ་ཅིག་ལབ་བཞག་པ་ཡིན། དེ་ནི་ཡིན་ན་ཡང་མཁན་ཆེན་རིན་པོ་ཆེ་གི་རྣམ་ཐར་དེ་སྤྱིར་བཏང་མཁན་རིན་པོ་ཆེ་ཆོས་དབྱིངས་རྡོ་རྗེ་གིས་ཅིག་གསུངས་ཚར་འདུག་བ། ཁ་སང་དགའ་བ་བརྟན་བཞུགས་ཀྱི་སྐབས་སུ། དེ་ངས་རྗེས་སུ་མཇལ་སོང་། དེ་འདྲ་བྱེད་དུས། དེ་ནི་དམིགས་བསལ་གྱི་ང་ལ་ད་ཁོང་གིས་རྗེས་ཀྱི་རྒྱས་པ་ཅིག་གསུངས་བཞག་འདུག་དེ་རེད་མ་གཏོགས་དམིགས་བསལ་གྱི་ང་ལ་བཤད་ཡ་ཟེར་རྒྱ་ཆེན་པོ་གང་ཡང་མི་འདུག་དེ་ནི་ཡིན་ན་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཁ་སང་འགྲིག་རེད་ཟེར་ནས་ཁས་ལེན་འདྲ་བོ་ཞིག་བྱས་བཞག་ཡོད། ད་དེ་ཁས་ལེན་མ་མདོག་ཙམ་གྱིས་དེ་ནི་ངེད་ཀྱིས་འདི་ནི་མ། ད་ཅིག་ང་རང་གིས་གང་དྲན་དྲན་འདྲ་བོ་ཅིག་འོ་ཚིག་ཁ་གཉིས་ཞུ་རྒྱུ་གི་རྩིས་འདྲ་བོ་དེ་འདྲ་ཡིན། དེ་ནས་དེ་འདྲ་བྱེད་དུས་ད་འདི་ཚོགས་པ་ནང་ལ་བཤད་བཞག་དུས་ང་ཚོ་རེ་རེ་བཞིན་དུ་ད་རྗེས་ཤུལ་རྒྱས་པ་ཅིག་ངེད་ཀྱིས་བཤད་ཤེས་ས་མ་རེད་དེ། དེ་ནས་བཤད་ཐུབ་ས་ཡང་མ་རེད། འདི་འདྲའི་གི་ཚོགས་པ་ནང་དེ་ངས་སྐད་ཆ་དེ་འདྲའི་མང་པོ་བཤད་མྱོང་མེད། དེ་ནས་དེ་བྱེད་དུས་ངེད་ཀྱི་འདིའི་ནང་དུ་རྣམ་པ་ཚོ་ལས་མ་གང་ཉུང་ཉུང་འདྲ་བོ་བྱས། ཚིག་གང་བསྡུས་བསྡུས་འདྲ་བོ་བྱས། དེ་ནས་གཉིས་ལ་ནི་འདི་ད་ལྟ་གོང་ནས་བཤད་པ་ནང་བཞིན་གྱི། མཁན་ཆེན་རིན་པོ་ཆེ་གི་ད་རྣམ་ཐར་རང་རྣམ་རྒྱས་ཤིང་རྒྱས་པ་ཅིག་ཡོད་རེད། དེ་བྱེད་དུས་དེའི་ནང་དུ་ཡོད་པའི་གི་དེ་ཚོ་ཕལ་ཆེ་བ་གི་མཇལ་ཚར་ཡོད་ཀྱི་རེད་བསམ་གི་འདུག་དེ་ནི་མཇལ་མེད་ན་དག་ཡོད་རེད། དེ་འདྲའི་གི་ནང་དུ་མཇལ་བ་ཡིན་ན་གསལ་ཞིང་གསལ་བ་འདུག་དེ་ནི་ང་གི་ཅིག་དུས་ཚོད་མང་པོ་ཅིག་བཏང་མ་དགོས་པ་བྱས་ནས། འོ་དེ་ཚོ་གི་ནང་དུ་ད་གང་ལྟར་ཡོད་པ་དེ་ཚང་མས་གི་མཁྱེན་བསྡད་པ་ཡིན་དུས་དམིགས་བསལ་གི་ངས་གི་འདི་གི་ནང་དུ་མང་པོ་མི་ཞུ་གི་མིན། འོ་དེ་ནས་དེ་བྱེད་དུས་ད་རིང་ངས་གི་དེ་ནས་བཤད་ཡ་འདྲ་བོ་དེ་ད་སྡེ་ཚན་འདྲ་བོ་ཅིག་མ་སོང་ན་གསུམ་འདྲ་བོ་ཅིག་དགོས་ན་བསམ། ད་དང་པོ་དེ་མཁན་ཆེན་རིན་པོ་ཆེ་སྐུ་གང་ནས་འཁྲུངས་པའི་གི་རིགས་ཁྱད་པར་ཅན། ལས་དེ་ཐོག་མ་དགེ་བ་སྐུ་འཁྲུངས་པའི་གི་ཚུལ། རིགས་ཁྱད་པར་འདི་འདྲ་གཅིག་ལས་ཨ་ནི་མཁན་ཆེན་རིན་པོ་ཆེ་སྐུ་འཁྲུངས་ཡོད་རེད། ཨ་ནི་བར་དུ་ད་སྐུ་འཁྲུངས་ནས་སྐུ་མྱ་ངན་མ་འདས་ཀྱི་བར་གྱི་ད་རྣམ་ཐར་དེ་ཧ་ལས་པ་གི་རྒྱ་ཆེན་པོ་རེད་བ། འོ་ད་དེ་ཚང་མ་ངེད་ཀྱིས་ཞུ་ཐུབ་ཀྱི་མ་རེད་ལ། ཞུ་ཤེས་ས་མ་རེད། ཡིན་ན་ཡང་དེའི་ནང་ནས་ང་རང་གི་ཆ་ཤས་ཉུང་ཉུང་ཅིག་ང་རང་གི་ད་མཇལ་ནས་མཁན་ཆེན་རིན་པོ་ཆེ་དངོས་སུ་མཇལ་ནས་ད། ཕལ་ཆེར་ད་ང་རང་དང་པོ་རྒྱ་གར་སླེབས་ནས་1990ལོ་མ་ནས་མཇལ་རེད། དེ་ནས་ད་ལྟ་གི་བར་དུ་དེ་ནས་ ཆོས་མང་པོ་ཐོབ་རེད། སྐུ་དྲུང་དུ་བཀའ་མོལ་མང་པོ་ཞུ་རྒྱུ་བྱུང་བ་རེད་དེ། དེའི་ནང་ནས་ད་ང་རང་གི་མཐོང་ཚོད་ཐོས་ཚོད་ཉུང་ཉུང་བསྡུས་བསྡུས་ཅིག་འདི་འདྲ་ཅིག་འདུག་ཟེར་གྱི་བསྡུས་བསྡུས་ཅིག་བྱས། དེ་ནས་གསུམ་པ་དེ་སྡེ་ཚན་གསུམ་པ་འདྲ་བོ་དེ་ད་སྐུ་མྱ་ངན་ལས་འདས་པའི་གི་སྐབས་སུ། འོ་དེ་འདྲས་ཀྱི་ད་ཏོག་ཙམ་ཏོག་ཙམ་ཅིག་ཞུ་ཡ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་སྐོར་ལ་ང་རང་གི་མཐོང་ཐོས་བྱུང་བ་དེ་འདི་འདྲས་ཅིག་འདུག་ཟེར། འོ་ད་དེ་འདྲས་བྱེད་དུས་སྡེ་ཚན་འདྲ་བོ་གསུམ་སྒོ་ནས་ཨ་ནི་ཞུ་ཡ་གི་རྩིས་བྱེད་ཀྱི་ཡོད། འོ་དེ་འདྲས་བྱེད་དུས་ད་སྡེ་ཚན་གསུམ་གྱི་ནང་ནས་ད་དང་པོ་དེ་རེད། ད་དང་པོ་དེ་ག་རེ་རེད་ཟེར་ན། འོ་དེ་ནི་སྡེ་ཚན་འདྲ་བོ་ཅིག་གསུམ་གྱི་ཕར་སྒོ་ནས་བཤད་པ་ཡིན་ན། ད་དང་པོ་དེ་ག་རེ་རེད་ཟེར་ན། རིགས་ཁྱད་པར་ཅན་ལས། དེ་ནས་ཐོག་མ་དགེ་བ་སྐུ་བལྟམས་པའི་ཚུལ་ཟེར་གྱི་དེ་རེད། ད་དེ་ལ་ཡང་ཕར་ནང་ཚན་འདྲ་བོ་ཅིག་གསུམ་བགོ་བཞག་ན་ཏོག་ཙམ་གོ་བདེ་ས་རེད་བསམ། ད་དང་པོ་དེ་བྱེད་དུས་དེ་ལ་དང་པོ་དེ་ལ། དེ་ནས་ད་བདག་ཅག་རྣམས་ཀྱི་འདྲེན་མཆོག་བླ་ན་མ་མཆིས་པ། དེ་ནས་ཤར་ཆེན་ཀླུ་ལྡིང་པ། འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་དེ་ནས་ཐོག་མར་སྐུ་བལྟམས་པའི་སྐབས་སུ། ད་སྐུ་བལྟམས་ས་དེ་ཞེ་ས་མ་བྱས་ན་ད་ང་ཚོ་བོད་ཀྱི་ཡུལ་ལ་རེད། དེ་གི་བྱེད་དུས་བོད་ཀྱི་ཡུལ་ནས་རིགས་ག་འདྲས་ཅིག་ལ་སྐུ་བལྟམས་པ་རེད་ཟེར་གྱི་དེ། འོ་དེའི་སྐོར་ལ་ཅིག་ཞུས་པ་ཡིན་ན། དེ་ནས་སྤྱིར་བཏང་ད་ཤར་ཆེན་ཀླུ་ལྡིང་གི་བརྒྱུད་པ་ཟེར་གྱི་འདི་དང་། དཔལ་ལྡན་ས་སྐྱ་པའི་གི་འཁོན་གྱི་གདུང་རྒྱུད་གཉིས་པོ་དེ་དཔེ་ཆ་འདྲ་པོ་ཡོད་རེད། དེ་ནས་ཡ་གི་མ་བྱུང་ས་དེ་ཡང་ད་ཕལ་ཆེར་ལོ་1000་ཡས་མས་ནས་དེ་ནས་གདུང་རྒྱུད་གཉིས་ཕན་ཚུན་ཆོས་དང་འཇིག་རྟེན་གྱི་ཧ་ལས་པའི་གི་འབྲེལ་བ་བཟང་པོ་ཡོད་བསྡད་པ་ཅིག་དུས་ད་ལྟ་གི་བར་དུ། འོ་དེ་ནས་འབྲེལ་བ་ཡོད་པ་དེ་ཡང་བསྟན་པ་དང་འགྲོ་བའི་གི་དོན་དེ་འདྲའི་གི་རྒྱ་ཆེན་པོ་རླབས་ཆེན་པོ་དེ་འདྲའི་གི་མཛད་ཚུལ་ལ་འབྲེལ་བ་བཟང་པོ་ཡོད་བསྡད་པ། བྱ་བཞག་རླབས་པོ་ཆེ་ཆོས་དང་འཇིག་རྟེན་གང་ཅིའི་གི་ཐད་ལ་མཛད་རྗེས་དེ་ནི་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་བྱེད་དུས་དེ་ནས་ང་ཚོ་དཔལ་ལྡན་ས་སྐྱ་པའི་གི་གདུང་རྒྱུད་དེ་ལ་ལྷ་ཡི་རིགས་འཁོན་གྱི་གདུང་དཔལ་ལྡན་ས་སྐྱ་པ་ཟེར་མཚན་མཆོག་གསུམ་དང་ལྡན་པ་ཅིག་བཤད་རྒྱུ་ཡོད་རེད་བ། དེ་ག་ནང་བཞིན་གྱི་ཀླུ་ལྡིང་གི་གདུང་དེ་ལ་ཡང་དེ་ནས་རླངས་ཀྱི་རིགས། དེ་ནས་ཤ་ཆེན། ཤ་ཆེན་པ། ཀླུ་ལྡིང་པ་ཟེར་ནས་མཚན་གྱི་རྣམ་གྲངས་ཟེར་ན་རེད། མཚན་མཆོག་གསུམ་དང་ལྡན་པ་ཅིག་འོ་དེ་འདྲ་ཅིག་རེད། དེ་འདྲ་ཡོད་རེད། དེ་བྱེད་དུས་དང་པོའི་ད་ཀླུ་ལྡིང་ཟེར་གྱི་དེ་རིགས་གང་ལས་བྱུང་བ་རེད་ཟེར་ན་རླངས་ཀྱི་རིགས་ཟེར་གྱི་དེ་རེད་ཟེར་གྱི་འདུག་བ། རླངས་ཟེར་ན་རླངས་པ་གི་དོན་དག་དེ་རེད། རླངས་པ་ག་རེ་རེད་ཟེར་དུས་ཨ་ནི་ལྷ་ཚངས་པའི་གི་སྲས་མོ་གཅིག་དང་མཉམ་དུ་ཀླུ་ལྡིང་གི་ད་བརྒྱུད་པ་ཐོག་མ་དེ་གི། འོ་དེ་ནི་མཉམ་དུ་འདུས་པ་ལས་སྤུ་གུ་ཞིག་སྐྱེས་ཡོང་དུས། ཨ་ནི་སྤུ་གུ་དེ་ལ་སྤྱི་བོ་གི་སྟེང་དུ་ཡང་རླངས་པ། རླངས་པ་དེ་ནི་དར་དཀར་པོ་གི་གནམ་ལ་ཤར་བ་ནང་བཞིན་ཅིག་ཡོང་བ་རེད། འོ་དེ་ནས་བཟུང་སྟེ་དེ་ནི་ད་ཅིག་གང་ལྟར་ང་ཚོ་བོད་ལ་མིའུ་གདུང་དྲུག་ཟེར་གྱི་འདྲ་བོ་བརྒྱུད་པ་མང་པོ་ཞིག་བཤད་རྒྱུ་ཡོད་རེད་བ། དེའི་ནང་ནས་ད་འདྲ་འདྲ་ནང་ནས་མ་འདྲ་བ་སྤུ་གུ་ཞིག་ཆགས་འོང་དུས། དེ་ནས་བཟུང་སྟེ་རླངས་ཀྱི་གདུང་རྒྱུད་ཟེར་གྱི་དེ་བྱུང་བ་ཡིན་པ། རླངས་ཀྱི་གདུང་རྒྱུད་དེ་ད་ག་ས་ག་ནས་མི་ཆེན་པོ་ང་ཚོ་བོད་ཀྱི་ཅིག་ཆོས་སྲིད་ཀྱི་མཛད་རྗེས་བཞག་མཁན་མང་པོ་ཅིག་ལ་རླངས་ཀྱི་བརྒྱུད་པ་དེ་འདྲ་ཡོད་བཞིན་འདུག་བ། དཔེར་ན་ཆ་འདྲ་བོ་ཅིག་བཞག་པ་ཡིན་ན་ད་ལྟ་ཏཱའི་སི་ཏུ་བྱང་ཆུབ་རྒྱལ་མཚན་དེ་ཡང་རླངས་ཀྱི་བརྒྱུད་པ་རེད་ཟེར་གྱི་འདུག་བ། འོ་དེ་འདྲ་བྱེད་དུས་རླངས་ཀྱི་བརྒྱུད་པ་གི་གདུང་རྒྱུད་དེ་གི་དེ་ནས་མར་བྱུང་ནས་ལྷ་རིགས་རླངས་ཀྱི་བརྒྱུད་པ་དེ་གི་ད་བོད་ཀྱི་མདོ་དབུས་ཁམས་གསུམ་མང་པོ་ལ་ཁྱབ་བསྡད་པ་ཞིག་དེ་ཡང་དེ་ནས་དཔེ་མཛད་རྗེས་རྒྱ་ཆེན་པོ་བཞག་བསྡད་མཁན་ཅིག་བྱུང་བ་རེད། རླངས་ཀྱི་བརྒྱུད་པ་ཟེར་གྱི་དེ་དེ་རེད། དེ་ནས་མར་ཤ་ཆེན་པ་ཟེར་དུས་ག་རེ་རེད་ཟེར་ན། དེ་ནས་དཔལ་ལྡན་ས་སྐྱ་པའི་གི་བླ་བྲང་ཤར་གྱི་ཕྱོགས་ལ། ས་སྐྱ་གི་ཤར་གྱི་ཕྱོགས་དེ་ན་ལ་དེ་ནས་བླ་བྲང་བཏབ་ནས་ཀླུ་ལྡིང་གི་བརྒྱུད་པ་དེ་གི་རླངས་ཀྱི་བརྒྱུད་པ་གཅིག་དེ་ནས་ཆགས་འོང་དུས་དེ་ལ་ཤ་ཆེན། དེ་ནས་ཀླུ་སྡིངས་ཟེར་གྱི་དེ་ད་ལྟ་ངོར་དགོན་པ་རང་གི་ནང་དུ་མ་གི་ཀླུ་སྡིངས་ཀྱི་ཆགས་ས་དེ་ལ་ཀླུ་ཡི་གི་སྡིངས་ཀ་ལྟ་བུ་ཅིག་གི་ཀླུ་ཅིག་ཡོད་ཟེར་གྱི་འདུག་དེ་ཡི་གི་སྡིངས་ཀ་གི་ཐོག་ཏུ་ཆགས་བསྡད་པ་ཡིན་དུས་ཀླུ་སྡིངས་ཟེར་གྱི་རེད། ཨོ་དེ་འདྲ་བྱས་ནས་མཚན་མཆོག་གསུམ་ལྡན་ཅིག་བཤད་ཡ་འདུག་མདོར་ན་ཀླུ་སྡིངས་ཟེར་གྱི་དེ་ཀླུ་སྡིངས་ཀྱི་བརྒྱུད་པ་དེ་རླངས་ཤ་ཆེན་ཀླུ་སྡིངས་པ་ཟེར་གྱི་དེ་གི་ད་ལོ་རྒྱུས་ཀྱི་ཐོག་ནས་དཔེ་མི་སྣ་གྲངས་ཅན་དེ་འདྲ་བྱུང་བ་ཅིག་རེད་འདུག་ཨོ་དེ་ནས་ཀླུ་སྡིངས་ཀྱི་བརྒྱུད་པ་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་དཔལ་ལྡན་ས་སྐྱ་པའི་གི་གདུང་རྒྱུད་དང་ཧ་ལས་པའི་གི་འབྲེལ་བ་ཆེན་པོ་ཨོ་དེ་འདྲ་ཅིག་རེད་འདུག་ཡོད་རེད། ཐོག་མ་བྱས་པ་ཡིན་ན། ད་ང་རང་ཚོ་དཔལ་ལྡན་ས་སྐྱ་པའི་གི་ཐོག་མ་དེ་དཔལ་བརྩེ་བ་ཆེན་པོའི་ཀུན་དགའ་སྙིང་པོ་རེད། ཀུན་དགའ་སྙིང་པོ་གི་ཡུམ། དེ་ནས་མ་གཅིག་ཞང་མོ་ཞུ་རྒྱུ་དེ་ཡང་ད་ལྟ་ཤ་ཆེན་གྱི་བརྒྱུད་པ། ཀླུ་སྡིངས་ཀྱི་བརྒྱུད་པ་འདི་ལས་བྱུང་བ་རེད་ཟེར་གྱི་འདུག་བ། ཨོ་དེ་ག་ནང་བཞིན་གྱི་དེ་ནས་ས་སྐྱ་པཎྜི་ཏའི་གི་སློབ་མ་བཟང་པོ་གི་མཐའ་ཅན་དང་། དེ་ནས་ཤར་ནུབ་གུང་གསུམ་ཟེར་གྱི་འདི་གའི་ནང་ནས་ཤར་པ་ཞུ་རྒྱུ་འོ་དེ་ཚོ་ཡང་ཀླུ་སྡིངས་ཀྱི་བརྒྱུད་པ་རེད་ཡོད་ས་རེད། དེ་བཞིན་དུ་ད་ལྟ་འདི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་རྗེས་སུ་དེ་ནས་འཇམ་དབྱངས་རིན་ཆེན་རྒྱལ་མཚན་ཟེར་གྱི་ཀླུ་སྡིངས་ཀྱི་ད་བརྒྱུད་པ་དེ་གི་ས་སྐྱ་གི་ཁྲི་པ་གསུམ། ད་ས་སྐྱ་གི་ཁྲི་པ་གཅིག་གི་ནང་ནས་གདུང་རྒྱུད་ས་སྐྱ་གི་གདུང་རྒྱུད་མ་ཡིན་པ་འཛིན་མཁན་དེ་བ་རི་ལོ་ཙཱ་བ་དང་ད་ལྟ་ཀླུ་སྡིངས་ཤ་ཆེན་འཇམ་དབྱངས་རིན་ཆེན་རྒྱལ་མཚན་གཉིས་ཕལ་ཆེར་ཡིན་ས་རེད། ཨོ་དེ་བྱེད་དུས་ལོ་18་ཟེར་གྱི་ལ་ས་སྐྱ་གི་ཁྲི་པ་བཟུང་མྱོང་བ། ཨོ་དེ་འདྲ་གི་ལོ་རྒྱུས་བཤད་རྒྱུ་འདུག་ཨོ་དེ་ནས་ད་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་དགུང་ལོ་ཆུང་དུས་སུ་ཆུང་ཆུང་གི་དུས་སུ་ལ་དེ་ནས་ས་སྐྱ་གོང་མ་ལྟ་བའི་ཀུན་དགའ་རིན་ཆེན་གྱིས་དེ་ནས་ཤ་ཆེན་ཡེ་ཤེས་རྒྱལ་མཚན་ལ་གནང་ཡོད་རེད་ཟེར་གྱི་འདུག་བ། ཤ་ཆེན་ཡེ་ཤེས་རྒྱལ་མཚན་གྱིས་གནང་ས་གི་ད་ཤ་ཆེན་ཟེར་གྱི་དེ་ཡང་ད་ལྟ་ཀླུ་སྡིངས་ཀྱི་བརྒྱུད་པ་འོ་འདི་འདྲ་ཅིག་ལས་བྱུང་བཞག་པ་རེད། ཤ་ཆེན་ཡེ་ཤེས་རྒྱལ་མཚན་ལ་གནང་ནས་ཨ་ནི་འདི་ས་སྐྱ་པའི་གི་གདུང་སྲས་ཅིག་ཡིན། མ་འོངས་པ་ལ་བསྟན་པ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད། ཁྱེད་ཀྱིས་བདག་པོ་སྤྲོད་གསུངས་ནས་འོ་དེ་འདྲ་བྱས་ནས་གནང་བ་རེད། དེ་བྱེད་དུས་དེ་ནས་ཤ་ཆེན་གྱིས་ཡུན་རིང་པོ་ལ་ད་བདག་པོ་སྤྲད་ནས་གང་ལྟར་ངོར་ཆེན་གྱི་སློབ་མ་བླ་མ་ཡོད་ན་མེད་ན་ཅིག་ད་ཤ་ཆེན་རེད་བ། འོ་ཤ་ཆེན་ཡེ་ཤེས་རྒྱལ་མཚན་དེ་འདྲས་ཀྱི་རྟེན་འབྲེལ་གྱི་དེ་ནས་ཤར་པ་གི་ད་ལྟ་ཀླུ་སྡིངས་ཀྱི་བླ་བྲང་དུ་ཕྱིས་སུ་ངོར་ལ་མར་ཡོང་རྒྱུ་འོ་དེ་འདྲ་ཡིན་ས་རེད། དང་པོ་ས་སྐྱ་གོང་ལ་འདུག་བ། ཀླུ་སྡིངས་ཀྱི་ཤར་པ་ཤ་ཆེན་པ་ཟེར་གྱི་དེ། འོ་དེ་འདྲ་བྱེད་དུས་ཨ་ནི། ཨོ་དེ་ནས་ད་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་དགུང་ལོ་ཆུང་དུས་སུ་ཆུང་ཆུང་གི་དུས་སུ་ལ་དེ་ནས་ས་སྐྱ་གོང་མ་ལྟ་བའི་ཀུན་དགའ་རིན་ཆེན་གྱིས་དེ་ནས་ཤ་ཆེན་ཡེ་ཤེས་རྒྱལ་མཚན་ལ་གནང་ཡོད་རེད་ཟེར་གྱི་འདུག་བ། ཤ་ཆེན་ཡེ་ཤེས་རྒྱལ་མཚན་གྱིས་གནང་ས་གི་ད་ཤ་ཆེན་ཟེར་གྱི་དེ་ཡང་ད་ལྟ་ཀླུ་སྡིངས་ཀྱི། ཨོ་དེ་འདྲ་ཅིག་རེད། དེ་ནས་ད་འདི་ཉུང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 ་བཤད་ན་མ་གཏོགས་ཕལ་ཆེར་འགྲོ་ཐུབ་ཀྱི་མེད་ཡིན་ས་རེད། དེ་ནས་སྤྱིར་བཏང་དཔལ་ལྡན་ས་སྐྱ་པའི་གི་བསྟན་པ་དེ་ལོ་ཙཱ་བ་བཞི་ལས་ཀྱི་བཞི་ཡིས་ཨ་ནི་འཕགས་པའི་གི་ཡུལ་ནས་ཚུར་བརྒྱུད་ཡོང་བ་ཅིག་བྱུང་བའི་གི་ཆོས་བརྒྱུད་དེ་འདྲ་ཅིག་རེད། དེ་ནས་དེ་ཡང་ཐོག་མར་དཔལ་བརྩེ་བ་ཆེན་པོའི་ཀུན་དགའ་སྙིང་པོའི་གི་དུས་ཚོད་ལ་དབུ་བརྙེས། བར་དུ་རྗེ་བཙུན་ཀུན་མཁྱེན་གྱི་དུས་ཚོད་ལ་དེ་ནས་དར་ཞིང་རྒྱས་པ་བྱས། ཐ་མ་ཆོས་རྗེ་ཁུ་དབོན་གྱི་དུས་ཚོད་ལ་ཤིན་ཏུ་དར་ཞིང་རྒྱས་པ་མཛད་ནས་བོད་གངས་ཅན་གྱི་ལྗོངས་ཆེན་པོ་ཧོར་གཅིག་གི་ཡུལ་གྱི་དེ་ནས་མ་ཧཱ་ཙི་ན་གི་ཡན་ཆོད་ ག་ས་ག་ལ་ད་སྐབས་དེ་དུས་དཔལ་ལྡན་ས་སྐྱ་པའི་གི་བསྟན་པ་དེ་ཤིན་ཏུ་དར་ཞིང་རྒྱས་པ་བྱུང་བའི་གི་ད་ལོ་རྒྱུས་དེ་འདྲ་ཡོད་རེད། དེ་ནས་ཡིན་ན་ཡང་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་སྐུ་མྱ་ངན་ལས་འདས་པའི་རྗེས་ཙམ་ལ་ས་སྐྱ་པའི་གི་སྤྱིར་བཏང་སྲིད་ཀྱི་ད་གང་ཟེར་གི་རེད། མངའ་ཐང་དེ་ཡང་ཏོག་ཙམ་ཉམས། དེ་ནས་ཆོས་ཕྱོགས་ནས་བྱས་པ་ཡིན་ན་ཡང་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་སློབ་མ་ཧ་ལས་པ་གི་དེ་ནས་མཁས་པ་མང་པོ་བྱོན་ནས་སོ་སོ་གི་རང་སྟོབས་ཀྱིས་མདོ་སྔགས་ཀྱི་བསྟན་པ་དགོངས་ཚུལ་དེ་འདྲའི་མང་པོ་ཅིག་སྤེལ་ཡོང་དུས། རྗེ་བཙུན་གོང་མ་ལྔ་དེའི་ནང་ནས་བཀའ་པོད་རྣམ་གསུམ་གྱི་གཞུང་དེ་ཏོག་ཙམ་ཐོས་བསམ་དེ་ཉམས་ཕྲ་བ་འདྲ་བོ་ཅིག་དེ་འདྲ་ཆགས་སོང་ཟེར་གྱི་འདུག་ཨ། ཨོ་དེ་བྱུང་དུས་ཨ་ནི་སྐབས་དེ་དུས་ཤ་ཆེན་ད་ལྟ་འདི་ཤ་ཆེན་ཡེ་ཤེས་རྒྱལ་མཚན་གྱིས་གསུངས་ན་དེ་ནི་ཁོང་རང་གི་སློབ་མ་རེད། ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་ལ་དེ་ནི་ས་སྐྱ་པའི་གི་བསྟན་པ་དེ་དེང་སང་བཀའ་པོད་རྣམ་གསུམ་གྱི་བསྟན་པ་དེ་ཏོག་ཙམ་ཉམས་པའི་གི་རྣམ་པ་འདྲ་པོ་ཅིག་འདུག་དེ་བྱེད་དུས་ཁྱེད་རང་གིས་དེ་ནི་བཀའ་པོད་རྣམ་གསུམ་གྱི་བསྟན་པ་དེ་ཏོག་ཙམ་ཤུགས་རྒྱག་ནས་ད་སྤེལ་ཐུབ་ན་ཡག་པོ་རེད་ཟེར་ནས་དེ་འདྲའི་གི་ཞལ་བཀོད་བཀའ་མོལ་གསུངས་ཡོད་ཟེར་གྱི་འདུག་བ། འོ་དེ་འདྲའི་གསུངས་པ་ལ་བརྟེན་ནས་ཨ་ནི་བཀའ་པོད་རྣམ་གསུམ་གྱི་བསྟན་པ་དེ་ཡང་སླར་ཡང་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོའི་དུས་ཚོད་ནས་ཨ་ནི་དར་ཞིང་རྒྱས་པར་མཛད་པ་འོ་དེ་འདྲ་རེད། འོ་ལགས་སོ། དགོངས་དག་ད་དཔེ་ཁ་པར་ཅིག་སླེབས་སོང་ཡང་དེ་ཆད་སོང་བཞག་གི་རེད། དེ་ནས་ད་ངས་གི་ད་ལྟ་ཞུ་ཡ་དེ་ཤ་ཆེན་ཀླུ་ལྡིང་པའི་གི་སྔོན་མའི་གི་དུས་སུ་ཨ་ནི་ཤ་ཆེན་ཀླུ་ལྡིང་པའི་གི་གདུང་རྒྱུད་རིན་པོ་ཆེ་འདི་ཉིད་ལས་དཔལ་ལྡན་ས་སྐྱ་པའི་བསྟན་པ་ལ་བྱ་བ་བྱེད་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་ག་འདྲ་ག་འདྲ་བྱུང་ཡོད་རེད་ཟེར་དེ་སྐོར་ལ་མར་ངོ་སྤྲོད་བྱས་པའི་གི་རྩིས་འདྲ་བོ་ཅིག་ཡིན། དེ་འདྲ་བྱེད་དུས་དེ་ནས་གོང་དུ་ཞུས་པ་ནང་བཞིན་གྱི་དཔལ་བརྩེ་བ་ཆེན་པོའི་ཀུན་དགའ་སྙིང་པོའི་གི་དུས་ཚོད་ལ་དཔལ་ལྡན་ས་སྐྱ་པའི་གི་བསྟན་པ་དེ་དབུ་བརྙེས། འོ་དེ་འདྲ་བྱས་པ་རེད། དེ་བྱེད་དུས་སྐབས་དེ་དུས་ནས་དཔལ་བརྩེ་བ་ཆེན་པོའི་ཀུན་དགའ་སྙིང་པོའི་གི་ཡུམ་མ་གཅིག་ཞྭ་མོ་ཞུ་ཡ་དེ་ཡང་ཆེན་པོ་རླངས་ཀྱི་གདུང་རྒྱུད་དེ་འདྲ་ལས་བྱུང་བཞག་པ་ཅིག་རེད་ལ། དེ་ག་ནང་བཞིན་གྱི་ས་སྐྱ་པཎྜི་ཏ་གི་དུས་ཚོད་ལ་ཤ་ནུ་གུང་གསུམ་ཞེས་པའི་གནས་སྐབས་ཀྱི་ཤ་པ། བཟང་པོའི་གི་མཐའ་ཅན་བརྒྱད་ཞེས་པའི་གནས་སྐབས་ཀྱི་ཡང་བཟང་པོ་ཟེར་གྱི། འོ་དེ་ཚོ་ཡང་དེ་ནས་ཆེན་པོ་རླངས་ཀྱི་གདུང་རྒྱུད་འོ་དེ་འདྲ་ལས་མར་ཕེབས་བཞག་པ། དེ་བཞིན་དུ་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ་གི་དུས་ཚོད་ལ་དེ་ནས་དེའི་སྐུ་ཚེ་སྨད་ཚད་ལ་གོང་ཞུས་པ་ནང་བཞིན་གྱི་འཇམ་དབྱངས་རིན་ཆེན་རྒྱལ་མཚན་དཔལ་ལྡན་ས་སྐྱ་པའི་གི་གདན་རབས་གདན་ས་ཁྲི་པ་ལོ་18་ཙམ་ཅིག་གི་མཛད་མྱོང་པ། ཨོ་དེ་འདྲ་ཡིན་དུས་མདོར་ན་ད་ལྟ་གི་དུས་ཚོད་ང་ཚོའི་དུས་རབས་21་པོ་བར་གྱི་ད་ལྟ་གི་དུས་ཚོད་ཟེར་དགོས་རེད་བ། ད་མཁན་ཆེན་རྡོ་རྗེ་འཆང་སྐུ་མྱ་ངན་ལས་མ་འདས་པའི་སྔོན་གྱི་དུས་ཚོད་ལ་དཔལ་ལྡན་ས་སྐྱ་པའི་གི་ཆོས་བརྒྱུད་འདི་ཡི་ནང་དུ་ཨ་ནི་ང་ཚོའི་སྐྱབས་མགོན་གོང་མ་དྲིན་ཆེན་རྡོ་རྗེ་འཆང་ཆེན་པོ་དང་། དེ་ནས་ཤ་ཆེན་ཀླུ་ལྡིང་པ་འཇམ་དབྱངས་བསྟན་པའི་ཉི་མ། རྣམ་པ་གཉིས་དཔལ་ལྡན་ས་སྐྱ་པའི་གི་རྭ་གཡས་གཡོན་གཉིས་ལྟ་བུ་ཅིག་ཆགས་ཏེ་ཡོད་པ་དེ་ཚང་མ་གི་མཁྱེན་གསལ་ལྟར་དུ་རེད། ཨོ་དེ་ཡང་དེ་ནི་ད་ལྟ་ཙམ་མ་ཡིན་པ་ད་ལོ་1000་གི་ཡས་མས་ཀྱི་སྔོན་ནས་དེ་ནི་དཔལ་ལྡན་ས་སྐྱ་པའི་གི་ཆོས་བརྒྱུད་འདི་ཉིད་ལ། དེ་ནས་བསྟན་པའི་གི་བདག་པོ་ཟེར་ན་མི་འདུག་བསྟན་པ་འཛིན་མཁན་གྱི་སྐྱེས་བུ་གི་དམ་པ། ཨོ་དེ་ནས་འདྲ་འདྲ་ནང་ནས་མ་འདྲ་བ་རྭ་གཡས་གཡོན་ལྟ་བུ་དེ། ཆེན་པོ་འཁོན་གཅིག་གི་གདུང་རྒྱུད་དང་ཆེན་པོ་རླངས་ཀྱི་གདུང་རྒྱུད་ལས་བྱུང་བའི་གི་གདུང་རྒྱུད་རིན་པོ་ཆེ་འདི་གཉིས་ཀྱི་ནང་དུ་བྱོན་པའི་གི་བསྟན་འཛིན་སྐྱེས་བུ་དེ་ཚོ་གིས་དེ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་མཁན་ལ་བསམ་གྱིས་མི་ཁྱབ་པ་བྱུང་ཡོད་པ་དེ་དེ་ནི་ལོ་རྒྱུས་ཀྱི་ནང་ལ་ཁ་གྲགས་བསྡད་པ་དེ་འདྲ་ཅིག་རེད། ཨོ་དེ་ག་ནང་བཞིན་གྱི་དཔལ་ལྡན་ས་སྐྱ་པའི་གི་བསྟན་པ་དེ་ཡང་ཏོག་ཏོག་ཙམ་ད་ཅིག་འཕེལ་འགྲིབ་སྣ་ཚོགས་པ་ཅིག་བྱུང་ཡོད་རེད། དེ་འདྲའི་གི་སྐབས་སུ་ཡང་དེ་ནི་བསྟན་པའི་གི་ཅིག་ཕྱོགས་མཚམས་འདྲ་མང་པོ་ཅིག་གི་ཁུག་སོ་ལ་ཡར་སོ་འཇུ་མཁན་ཡར་ག་ཟེར་རེད། དྲང་པོ་ཡར་སྲོང་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བྱུང་བ་དེ་ཡོད། དེ་ཚོ་ཡང་ཆེན་པོ་འཁོན་གཅིག་གི་གདུང་རྒྱུད་དང་ཆེན་པོ་རླངས་ཀྱི་གདུང་རྒྱུད་ལས་མར་བྱུང་བཞག་པ་དེ་གསལ་པོ་དེ་འདྲ་ཡིན་རེད། དེ་བྱེད་དུས་མདོར་ན་ད་ངས་ད་ལྟ་འདི་དང་པོའི་གི་བཤད་པ་དེའི་ནང་དུ་ད་ཀླུ་ལྡིང་པའི་གི་གདུང་རྒྱུད་དེ་ཤ་ཆེན་པ་ ཆེན་པོ་རླངས་ཀྱི་གདུང་རྒྱུད་ལས་མར་བྱུང་བཞག་པ་ཡིན་དུས། ཨོ་ད་གདུང་རྒྱུད་རིན་པོ་ཆེ་དེའི་གི་ལོ་རྒྱུས་ལ་བལྟས་པ་ཡིན་ན། ད་ནི་དཔལ་ལྡན་ས་སྐྱ་པའི་གི་བསྟན་པ་ལ་ཧ་ལས་པ་གི་བཀའ་དྲིན་ཆེན་པོ། ཨོ་དེ་འདྲ་ཅིག་བྱུང་བཞག་པ་ཅིག་རེད་འདུག་ཟེར་ནས། ཨ་ནི་ངོ་སྤྲོད་དང་པོ་ཞུ་ཡ་དེ་ད་དེ་ཙམ་ཅིག་ཡིན། ཨོ་དེ་འདྲ་བྱེད་དུས་དེ་ནི་ད་མང་པོ་བཤད་བསྡད་པ་ཡིན་ན། དེ་ནི་ཡང་དེ་ཏོག་ཙམ་ཉུང་འདྲ་ཞིག་འགྲོ་ས་རེད། ངས་དེ་ནི་དེ་རིང་དེ་ཙམ་ཅིག་མཚམས་བཞག་གི་ཡིན། ཨ་ནི་སང་ཉིན་ནས་མར་ཏོག་ཙམ་ཏོག་ཙམ་མར་རིམ་པ་བཞིན་དུ་བཤད་ཐུབ་པའི་གི་འབད་རྩོལ་བྱེད་ཀྱི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས།